སེམས་ཤུགས་སྤར་བས། Hello, welcome back to It's Me Peldon channel. ཨ་ནི་ཚང་མ་ལོ་ལ་ངའི་དཀོན་མཆོག་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་དང་ཨ་ནི་ཀུན་བཟང་ང་གཉིས་ད་ཡང་ཆེ་ལེན་ཇི་ཅིག་བྱ་ཡིན་ར། ཆེ་ལེན་ཇི་ག་ལབ་ན། ཨ་ནི་guess the song name རེད་ར། Either Bollywood ཡིན་ནའི་རེད། བོད་གཞས་ཡིན་ནའི་རེད་ར། ད་གཞས་ཡ་ག་རེ་ང་ཚོ་ནི་ཨེག་ཊིང་བྱེད་ར་འདི་ཁྲ། ཨ་ནི་guess བྱས་རེད། ད་མིང་གི་ཧའོ་ཡ། གཞས་འདི་ཡིན་གཅིག་མིན་གཅིག་མིང་exactly ལབ་མ་ཡ། ཨ་ནི་lyrics ད་མ་ད་ལབ་ཡ་ར་ཡ། ཧའོ་lyrics ཡག་པོ་ཡོད་མ་དང་ལ་ནས་འགྲོ་བར་ད་ཧའོ་ཡ། ཨ་ནི་Instagram Reels ཞིག་ཡང་ལི་step ཁྲ་ནས་གཞས་ལ་ནས་འགྲོ་བར་ཧའོ་ཡ། ཨ་ནི་འོ་ནི་ང་ཚོ་ག་ཚོད་ཤེས་བཅུ་བཅུ་བཅུ་ར། ད་བཅུ་བཅུ་གལ་སྲིད་ང་ཚོ་ཡང་ལི་ད་གཞས་མ་ཤེས་ན་ང་ཚོ་ལྟ་ནས་འགྲོ་བར་ལྟ་ནས་བྱེད་ནས་འགྲོ་བར་ཡ། དང་པོ་སྦྱིན་བྱ་འདུག་གོ་ས། གལ་སྲིད་ང་ཚོ་བརྙན་ཐུང་ལ་ཐེངས་མ་དང་པོ་ལྟ་གི་ཡོད་ན། གཞས་བཏང་བཞག་ཡ་མ་དང་copyright ལ་ད་ཧོ་ཡ། གལ་སྲིད་ང་ཚོ་བརྙན་ཐུང་ཐེངས་མ་དང་པོ་ལྟ་གི་ཡོད་ན་ཨ་ནི་like, share, subscribe གནང་རོགས་གནང་། དྲན་མ་བརྗེད་ཞེས་དཔེ་གལ་ཆེན་པོ་ཡིན་འདུག་དཔེ་གལ་ཆེན་པོ་ཡིན། Okay ཁ་ལ་ན་ད་ང་ཚོ་ཡང་བཟོ་གོ་ར་ཕན་ཚུན་ཆེད་དུ་ར་ཅོག་ལ་ངོ་ར་ཨ་ནི་ཡ། Okay ད། ཡ་ད་དང་པོ་ཡིན་ད་ཁ་ཅིག་ཨ་ཡ་ཁྱེད་ད་ཕ་བཅུ་བཅུ་བྱས་བཅུ་བཅུ། གཅིག་གཉིས་གསུམ་ར་ཤ་ཇི་ཇ་ལ་བ། ཇི་ཇ་ལ། རུ་ཤ། ཇི་ཇ་ལ། བུ་ཤ། ཅིག་ཅིག། Okay ཁ་ཅིག་ཅིག་འགྲོ་ད། ཁྱེད་ཤོར་རེད། ཁྱེད་ད་བར་ཁྱེད་ཤོར་རེད། ད་ཁྱེད་ར་ཤི་ནི་ཁྱེད་ར་ཤེས་ཐབས་ངས་guess ད་ང་ཡོད་རེད་གོ་ར། Guess ངས་guess། བཅུ་བཅུ་བྱས་ཡིན་ད་ལ་བཅུ་བཅུ། གོ་ནི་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 བྱེད། ཨ་ཡ་དེ་རེད། ད་རེས་ད་ཡི་ཧའོ་ཡ་བུ་དུ་བུ་དུ། Oh, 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 I'm a savage. ཅག་ནི་ད་ཅག་ནི། མ་རེད། མ་རེད་ད་ག་ལ། གོ་ནི་བྱེད་ད། ཀྱེ་འདི་ལམ་གྱི་ཡོད་ཁྲ་ཡ། གཅིག་བྱས། ཨ་ཡོ་འདི། ག་རེ་གོ་ཅི་གོ་ཅི། ཡ་ཡ་ཡ། ཁ་ཚ་ག་ག་ལ་ཡོད་ད་ནག་པོ་རུ་ཡོད་ར། ཁ་ར་ཁ་ར། ཤི་ར། དང་དང་དང་ཁ། ན་ན་ན་ན། ན་ན། Okay okay. སི་ཏ། ད་ཉོ་ང་ར་ང་། ཤི་བའི་ར་པོ་ད། ཉོ་འདི་ཁ་ལོ་ངེ་ངེ་ཁ་ཆུ་ར་ད། Okay. མ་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 མ། ཀོ་ཅི་ཀོ་ཅི་ཀོ་ཅི་ཀོ། པ་ནི་པ་ནི། ཨ་མ་ཡི་མ་མེ། ཇག་ཇག་ལི་ན་ཇི་པ། ཡི་པ། Okay okay རེད་རེད་རེད། མི་དེ་རེད་ད་ཆེ་ཇུ་རུ་རུ། पानी पानी हो गई ལ་ཧ་དེ་རེ་རེ་རུ་ད་བ་ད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 ་ང་ར་ད་ང་ར། ཞེ་གཅིག་གཅིག་ཆ་གཉིས་འགྲིག་ད། ཁ་ད་ཞེ་ཞེ་དང་ར་ཁུང་ཞུ་ག་ག་རེ་ད་ང་ཆ་ཤི་བས། པོ་ལི་ཆུ་རི་ཡ། པོ་ལི་གང་གི་ལ། ད་ང་ར། ད་ཞེ་ཁྱི་ངའི་ཆ་ས་ང་ད་ང་ཉོ་ཞེ་ཁ་ན་ནམ། ག་རེ་འཁྲབ་དགོས་ལོ། ག་ཞུ་ཀྲང་དུ་དུ་དུ། Okay. One, two, three. हाय सोने कितने सोने कितने तेरे। Okay, so, take it out. Get ད་ང་ར། གསུམ་པ་ད་song གསུམ་པ་ད་ཨེག་ཊིང་བྱས་གསུམ་པ་ཞེས། གསུམ་པ་ར། གསུམ་པ་དེ་བྱུང་ར། ག་རེ། ད་ག་རེ་ཡིན་ན་འགྲོ་བར་ད་བོ་ལུ་ད་རེ། ཨ་ཡོ་འདི་ཡོད་ཁྲ་ཡ་གེ་འདི་རེལ་སི་ན་ང་ད་ཞེ་ར་ཁྲ་བོ་མ་ལ། ཁྲ་ད་ང་ཤི་བས། ཁ་ར་ཁོ་ལ་ཁོ་ཅི། ཨ་ཡོ་འདི་ཧ་ཅི་པ་ཤི་ཡོད་ཅི་ཡོད་འདི། ཁ་ར་ད། གོན་ཅིག་གོན་ཚར་ཅིག་ད་ཚར་ཚར་ཅིག་ཚར་ཅིག་ཚར་ཅིག་ང་ད་ཤི་མི་འདུག་པས། ཨ་ཡོ་འདི་ཡོད་ཅི་ཡ་འདི་ནི་རོ་འདི་ཅི་ཡ། འདི་འདི་འདི། Just the time you love it. Just like the day I met you. Okay okay. ད་ང་ར། ཁྱེད་ལ་ཁ་ཆོ་ན་ན། མ་མ་ཀ་ཅུ་ཀ་ཅུ་ཀ། ཁྱེད་ལ་ཁ་ཆོ་རོ། གོ་ད་ཉིན་གུ་ལ་ཞེ་དེ་ཁྲམ་གཏོང་བ་ན། It's the time girl. Disco ར་ཧ་རེ། ཤི་རེ་རེ། མ་ཤི་མི་ད། ད་གསུམ་གསུམ་ཆ་ར་ཞེ་གསུམ་གསུམ། ང་ཅིག་ང་ནོར་ས་ང་ཅིག་ཤོར་ས། ང་ཅིག་ང་མི་ས། ད་ང་ར། ཁོས་ཐུབ་ན་ང་ལ་ངས་ཁྱོད་ལ་ངན་པ་སི་ཀི་རེཊ་ཅིག་ཡོད་ད་ཡང་ངན་པ་བརྗོད་ད་སི་ཀི་རེཊ་ཅིག་ང་ཐུབ་ན་ང་ངན་པ་མོ། ག་རེ་ཁྱོད་ཧ་དིན་ཚང་མ་ཨིན་དི་ཨིན་དི་ཤོག་ག་རེ་ཀུན་ཅི་ད། ཧ་དི་ཨིན་སི་ཊ་གྷ་རམ་རིལ་སི་ཟེར། ག་གུ་ཨ་ཡོ་དི་ཆ། ཨོ་ཁེ་གཞན་པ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 ་ར། ཏིས་ང་ལ་ཤིང་ཡོད་དུ་རུ། ཏེང་ཏེང་ཏེང་ཏེང། ཁྱོད་ཤི་ཤི་ཆ་ས་ད་ང་ཤི་ཤི་ཡོད་ར། ཨ་ཡོ་ད། སི་ང་ལ་ད་དེ་ཏིས་ཏའོ། ཨེ་མ་མ་ཤེར། ད་ཆོས་ལ་ས་ནི་ངེ་ལ། སེམས་སྡུག་པ་ར་བས། ཁོ་ཅི་ད། མ་དེ་མ་ཅི་མ་དེ་ཅི་ཅི། བེ་ཤི་བེ་ཤི་བེ་ཤི་བེ་ཤི། བེ་ཤི་ར་ཁོ་ཅི་ད་ཁོ། བེ་ཤི་བེ་ཤི་སི་གར་གི་ད་གི། ཨ་ལེ། ཀར་ཀར། ཏན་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 ཨ་ལེ་ཏན་ཏན་ཏན། ཤི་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 ཤི། ཨ་ནི་ལོ་ཁ་ཤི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 ། ཡ་ད་ང་། ཁ་ཅི་ཤོར་ད། ད་ང་ཅི་ཤོར་ད། ད་ང་ར། ཤི་ངོ་ཐི་ངོ། ད་ང་ར། སྐོ། ཁར་དང་ལ་ཞི་ཅི་ཤི། ང་ཁྲོ་ལོ་ཞི་ཤི་བས། ཌིས་ཀོ། དེ་དེ་དེ་དེ། ཨ་ཧ། ཨ་ཧ། ལ་བ་ལ་བ་ལ་བ། ས། ད་ཁ་ཤ་ཙི་ས། ཤི་དྲུག་པ་ར། ཁ་ཤ་ཁྱོད་དྲུག་པ་ལ་སོ་ར། ད་ང་དྲུག་པ་ཤེས་ཁ་ཤ་ལ་བ། ད་ཁྱོད་ཤེས། སི་ཊེབ་ཁྲོད་ད་ཤེས་ད། ཡོད་རེད། སི་ཊེབ་ཁྲ་ཡོད། ག་རེ་ཁ་ཅིག་གོ་ར། བུ་ཤི་ཨེ་འདྲ་ཚང་མ་ཡོད་རེད། མཐོང་སོ་ཨེ་འདྲ་ཁྲ་ཡོད་མཐོང་མ་སོ། གོ་གོ་གོ་ཅི་ད། ཀུ་ཅི་སུ་གོ་ཕིར་གྱི་ལ་བོ། གོ་གོ་ཕིར་གྱི་ལ། ཁ་མ་ད་དེ་ནམ་དུ་ལ་ངས་ཤི་ཤི་འགྲོ་ད། གེས། ཕ་སི་ཏིས་ཕ་སི་ངས་ཆུ་དེ། ཨ་ཙི་ག་རེ། ད་ཡོད་མ་ད་ཁྱི་ཤི་ར་རེ་ཤི་ད། སུ་ག་ལ་རེ་ལེ། ལེ་ཁ་ལ་ལ། ཁ་ལ་རེ་ལེ། ཁ་ཆུ་མ་ཤི་མེད་དང་པོ་ག་རེ་ཤི་ཡ་ཀྱ། དེ་གི་ཤི་ཡ་དེ་ལི་འགྲོ་ཅི་ག་ལ། ཆུ་མ་ཤི་མེད་ལ་ཤི་ཡ་ཀྱ། ཨོ་ཤི། ཞེས་དྲུག་དྲུག་ཚར་སོ་ད་གཅིག་གཅིག་ཤོར་རེ་རེ། ཞེས་བདུན་པ། ཉ་ད་གེས། ང་ར་ཤོར་ནི་རེ། ཡེ་ཤུ་ར། Bounce, baby, bounce, baby, bounce. ཞེས་བདུན་པ་ཚར་ས་ད་ང་ཁ་ཐོར་ན། དེ་ག་རེ་ཤི་ནས་ཞེས་བྱ་བ། མ་རེད་མ་རེད་འདི་འདི་འདི་ཤོག་འདི་མ་ཆུག་འདི་མ་ཆུག་ཤིན་ས་འདི་འདྲ་ཚ་དང་པོ་འདུག་སེ། ཁྱོད་སེམས་མ་ར་འདི་ཞེས་འདི། ངས་ད་ཞེས་སྒོ་ར་ཀུ་སང་ཞེས་སྒོ་འདི། དེ་དུ་མ་ལ་ཟེར་སྒོ་ཆུ་ཟེར། ཞེས་སྒོ་ར་ཁ་ལོ། ཞེས་སྒོ་ར་ད་ཁ་ཆུ་ཡང་། ཞེས་ཧ་ཚིར་ད། ཁ་མ་ང་དྲན་མི་འདུག་ཁ་མ་ཟེར་ཞོག་ཆུ་ལས་འདི། བདུན་པ་བདུན་པ་ལ་ཞེས་བདུན་པ་ཡིན་གྱི། ཡ་ད་ཞེས་ནེག་སི་སི་ཊེབ་འདི། མེའུ། མེའུ་ལ་ལ། མེའུ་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 ལ་ལ། ཨོ་ཁེ་འགྲིག་སོང་ད། ང་གཉིས་ཀྱི་གཅིག་གཅིག་ནོར་ཡོད་ད། ཡ་ད། ཞེས་སྒོ་ར་ད་སྒོ། དེ་རྒྱལ་མ་རེད། ཡ་རྒྱལ་རྒྱལ། ད་ད་ང་ཁ་དྲོ་ད། ད་གང་ཚེ་ང་ཚོ་ཁ་ཏིས་ནམ་བར་ཏིས་ཐུག་ད་ཧ་མ་ར་ཧ་རེ་ནམ། ད་ད་གཅིག་གཅིག་ནོར་རེ་ཧ་གོ་ཡོད་ད། ཞེ་དྲག་ལ་ད་འདི་ཁ་ཤས་ད། ཁ་ཤས་ལྟ་ན་ཌོར་སྟེབ། ང་ཁྲ་ཤིང་མེད་ན། ད་འདི་དེ་སུ་འདི་ཡོད་ཀྱང་། ཡིན་ནའི་དབུ་ཁྲི་བཟུང་ནས་དབུ་ཁྲི་དང་བཟུང་ནས། One dance. ཁར། བཏང་ན་ད་ཤིང་མ་ལ་ང་། ཤིང་མེད་ལ། ན་ན་ན་ན། ཨོ་ཁེ་ཨོ་ཁེ། ང་ཡག་པོ་ཤིང་མི་འདུག་ལ་དགོངས་ཡིན་མ་ཡོད་ཆ་ག་ཨ་ཡོད་ད་ཤི་གོ་ཁི་ཙི་ས་ད་ང་གོ་ར། ང་ཅི་ཏན་ཤིང་ད་པ་ལ་ཆི། ཁོ་ནི་ལ། ཐོག་ཡག་པོ་ཤིང་མི་འདུག་སྙིང་རྗེ་ཁོ་ནི་ལ། ཕ་ས་ཕ་ད་ཕ་ད། ད་ཀི་ཨམ་ཆི་ནི་ཨམ་ད་ཀ། ཡ་ག་ལ་ད། ཨོ་ཁེ། ཅི་ལ། ཨེ་ཡ་ད་ག་ཅི་སན། ཨེ་འདྲ་ཞུ་ཡ། མ་རེད་མ་རེད་མ་རེད་ཨེ་འདྲ་ཞུ་ཡ། ཨེ་འདྲ་ཞུ་ཡ། ཀམ་ཅུ་ཀ་ཨོམ་ཅུ་ཨེ་འདྲ་ཅི་ཡ། ཅི་ཡ། རེལ་རེལ། ཅི་ཡ། ཨེ་འདྲ། ཨེ་འདྲ་ཅི་ཡ་ཨེ་འདྲ། ཅི་ཡ། ཧ་ཤི། ཧ་མོ་སྐྱིད་ཧ་རི་གི་ཅི་ག་ལེ་སི་ལབ་གོས་ཁྲེ་ད་ད། ང་རེད་ད། ཁྱོད་ཁྲེ་མ་རེད་ལེ་སི་མི་ངུ་ཁྲེ་ད་ཡ། ཨེ་འདྲ་ཅི་ད། ཨ་ལེ་ཨ་ལེ་ལེ་ལེ། ཨེ་མ་རེད་ཨ་ལེ་ཨེ་མ་རེད་ཨེ་ཅི་ག་ཅི་ག་ཅི་ག་དེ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 ། ཨོ་ལེ་ག་ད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 ། པ་ནེ་པ་ནེ་པ་ནེ་ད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 ། ཤི་ད་ཤི་ད་ད། ཨོ་ཁེ་ད་ང་ཚོ་གཉིས་གཅིག་གཅིག་ནོར་བསྡད་ར་ད། ཁ་ཤས། ཨེ་ཁེ་ནི་ནར་ད། ནི་ནི་ཨོ་ཁེ་ད་ང་གཉིས་ནོར་གཅིག་ད་ཡ། ཨོ་ཁེ་ད་ལ། ཅང་རེད། དྲི་མ་ཅིག་ཤི་ཤི་ས་སྐྱེ་མ་གི་ད། ཡ་ཤི་ད། ད་ང་ར་ཡ། ད་ངས་ཆི་མ་སོ་ཁྱོད་ཆི་བས་ནི། ཨ་ཅི་ད་ད་ར་ངས་ཆི་བྱས་ཤི་བྱ་ཡ། ག་རེ། འདི་གཞས་རེད། འདི་ཆབ་པ་ལ་ཧ། འདི་རེད་ད་རེད་ག་རེ། ཟེར་འདི། ཡིན་འདི་རུ་མཐོང་མ་ཤེས་རེད་ཁ་ཤས་ངོ་མ། ཡག་ས་ད། ཁྱེད་ཀྱི་རེད་ཟེར་ར། Don't talk to me. Don't talk to me. Okay, ང་འགྲིག་གཉིས་དང་གཅིག་ལ་ད་ང་ཁྱོད་ཆུ་བར་ད་ང་བརྙན་གཅིག་མཐོང་སོང་སྐོར་འོ་ང་བྱས་ན་ཐོན་གྱི་ཞིག་ཝང་ད་ལཱསི་དེ་ད་ར་ལཱསི་ཞིག་ཅོ་དེ་ར། ཁྱོད་ཅོ་ཆི་ཟེར་ང་ལ། ཀམ་ཆུ་ཀ། ཏན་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 ལ་དེ་ར། ཏན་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 ལ་དེ། ཨོ་ཁེ། ཐོབ་སོང་ང་ཐོབ་སོང་། ཨ་ནི་ངའི་ཁ་སང་ལ་ངན་པ་ཅིག་ཁྱེར། ཁ་སང་བསྡད་ལོ་ང་ཁྱེར་ལོ། ཡག་པོ་ཡོད་ཡ། ངན་པ་ཅིག་རྒྱུ་མཚན། ཟས། དྲང་པོ་བཤད་ཡི་གོ་ནོར་ཡ། ད་ཐབ་ཚང་འགྲོ་ན་ག་རེ་ཁྱེར་ལས་ང་ཧ་གོ། ཡ་ང་ཐབ་ཚང་འགྲོ་མེད། ག་རེ། ངའི་ངན་པ་དེ་ཉོ་དགོས་རྒྱུ་མཚན་ག་རེ་ལབ་པ། ངའི་རྒྱུ་མཚན་ལབ་ཁ་ཅིག་ན་ན་ཀུ་སང་དང་པོ་རང་ངུ་རེད་ཡ། ཉིན་ཅེ་ང་ཡོད་ཉོབ་སྟ་ར་ངུ་ངུ་སྟ་ཨ་ནི་འདི་ངུ་དེ་ཆུ་དུ་རང་ངའི་ངན་པ་ཉོ་ཡ། ད་ཅ་རེན་ཆུ་དུ་ངན་པ་ཉོ་མེད་ཡ། ངན་པ་དེ་ག་ལབ་ན་ཡ། ནོ་ཡ། ཏུ་ཅོ་ར། ངན་པ་དེ་ཟེར་ཉོ་ད། ཨོ་ཙི་ཙི། ངན་པ་འདི་ཞིག་ངའི་མགོ་པོ་ཆུ་འོ་ཏི་ཧ་ས་དེ། འདི་ལ། ཟེར་ཉོ་ཧའོ་ཡ་ངན་པ། ཙི་མ་ཤི། ཙི་མ་ཙི། ཨོ་ཁེ། ད་ང་ཚོ་གི། ཨ་ན་རང་ཟ་ངོ་ཚང་མ་མཉམ་ཟ་ཙི་མ་ཤི། ཅེ་ལེན་ཇི་འདི་ཚར་སོང་ར། ཨ་ནི་ནེག་སི་བརྙན་ཐུང་ལ་མཇལ་ཡོང་། ནེག་སི་བརྙན་ཐུང་། Stay tuned. Thank you for watching and keep supporting, loving, and we love you all.